This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྗེ་ཉིན་སི་ནིབ་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2144ལོ། རབ་གནས་མེ་བྱ་ལོ་བོད་ཟླ་12ཀྱི་ཚེས་20དང་ཕྱི་ལོ་2011ལོ་སྤྱི་ཟླ་2པ་གི་ཚེས་5། རེས་གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་དེ་རྒྱ་གར་གྱི་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེང་དུས་བོད་ཀྱི་དཔལ་འབྱོར་ལེ་ཚན་དང་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་དེ་རྒྱ་གར་གྱི་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཕྱི་ཚེས་3ནས་འགོ་འཛུགས་ཀྱིས་རྒྱ་གར་ཨན་དྷར་པར་དེཤ་ནང་ཡོད་པའི་ཨམ་ར་བ་ཏིའམ་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བའི་འཛམ་གླིང་ནང་པ་གི་ལྷན་ཚོགས་ཐོག་༸གོང་ས་མཆོག་དངོས་སུ་སྐུ་བཅར་གནང་ཐུབ་མེད་ཀྱང་ལྷན་ཚོགས་དེ་གི་ཐོག་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་། ༸གོང་ས་མཆོག་གིས་འཚམས་འདྲི་དང་ཆབས་ཅིག་གཙོ་བོ་ཤྲི་ལང་ཀ་དང་དེ་བཞིན་ལྷོ་ཤར་ཨེ་ཤི་ཡ་མངའ་ཁུལ་ནང་པཱ་ལི་གི་སྐད་ཡིག་ནང་ཡོད་པའི་ཆོས་བརྒྱུད་དེ་ལ་མི་ཉམས་གོང་འཕེལ་གཏོང་གནང་བཞིན་ཡོད་པ་དང་། དེ་བཞིན་མང་པོ་ཞིག་གིས་ལེགས་སྦྱར་གྱི་སྐད་ཡང་སྲུང་སྐྱོབ་བྱེད་བཞིན་ཡོད་པ་ལྟར། བོད་དང་སོག་པོ་གི་ནང་ལེགས་སྦྱར་གྱི་སྐད་ཡིག་ལ་ཉམས་ལེན་གནང་མཁན་ཡོད་ཀྱང་། བོད་ནང་ཆོས་དད་རང་དབང་མེད་པར་བརྟེན་མུ་མཐུད་རྒྱུན་སྐྱོང་བྱེད་རྒྱུ་ཁག་པོ་ཆགས་ཡོད་ལྟར། རྒྱ་གར་གྱིས་ལེགས་སྦྱར་གྱི་སྐད་ཡིག་དེ་ལ་བཟང་ཕྱོགས་ཀྱི་ཐོག་ནས་མུ་མཐུད་སྲུང་སྐྱོབ་དང་གོང་འཕེལ་གཏོང་གནང་དགོས་ཀྱི་རེད་ཅེས་གསུང་འཕྲིན་དེ་གི་བརྒྱུད་འབོད་སྐུལ་གནང་ཡོད་འདུག། ཡང་རྒྱ་ནག་གཞུང་གིས་བོད་ཁུལ་དུ་དབུ་སེལ་ཚུལ་སྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་མུས་ཡིན་ཡང་ས་གནས་སྲིད་གཞུང་གི་ལས་བྱེད་ཚོ་རུལ་སུངས་ཀྱི་རྐྱེན་པས་མང་ཚོགས་ཀྱི་འདོད་བློ་ཁེངས་ཀྱི་མེད་པའི་གནས་ཚུལ་ཞིག་ཐོན་འདུག། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ཐོན་པ་ལྟར་ན། དེང་སྐབས་བོད་ཁུལ་གྱི་ས་ཆ་མང་པོ་ཞིག་ཏུ་ཕྱི་ལོ་2020ལོ་སླེབས་འགྲོ་བར་དུ་རྒྱ་ནག་གཞུང་གིས་བོད་ཞིང་འབྲོག་མང་ཚོགས་འབྱོར་མེད་རྣམས་ལ་རྣམ་གྲངས་མང་པོ་ཞིག་སྤྲད་དེ་རོགས་རམ་བྱེད་བཞིན་ཡོད་འདུག་པ་དང་། དཔེར་ན་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་གསེར་ཆེན་རྫོང་ཁོངས་ལ་ལྟ་ན། སྲིད་གཞུང་གིས་སྤྲད་པའི་རྣམ་གྲངས་ལ་བལྟས་ན་ཉུང་མཐར་ཁྱིམ་ཚང་རེ་རེ་ལ་རྣམ་གྲངས་ཀྱི་རྒྱ་སྒོར་ཁྲི་1ནས་3 བར་སྤྲད་ཀྱི་ཡོད་འདུག་མོད། གོང་ནས་ཞིང་ཆེན་དང་ཁུལ་རྫོང་བཅས་སུ་བརྒྱུད་ནས་མཐར་ས་གནས་སུ་འབྱོར་བའི་སྐབས་ས་གནས་དཔོན་རིགས་ཚོ་གཞུང་དངུལ་གྲངས་ཚད་ཇི་བཞིན་དུ་མང་ཚོགས་ཀྱི་ལག་ཏུ་མ་སྤྲད་པར་ལྐོག་ཟ་གི་གནས་སྟངས་བྱུང་བཞིན་ཡོད་པས། ས་གནས་མང་ཚོགས་ཀྱིས་བསམ་ཚུལ་བརྗོད་བཞིན་པ་བོད་ནས་མ་མཇལ་དུ་མེད་པའི་བོད་མི་ཞིག་གིས་ངོ་སྤྲོད་གནང་ན། རྒྱལ་ཁབ་ཀྱི་བི་ནོ་འོ་སར་གི་དང་འབྱོར་མེད་གི་ཟིན་ན་དེ་གི་རོགས་ནོ་གི་སྒོར་མོ་ཚིག་ཙམ་ཐོན་ད་ད་དེ་གི་སྟོན་མོ་ཚར་ལག་འབྱོར་ད་ནི་ན་འབྱོར་ཡོད་མ་ད་བ་ཏོ་ནི་ཉི་མ་བ་ཟིག་གི་སོང་ད། དེ་བཞིན་ས་གནས་སྲིད་གཞུང་གི་ལས་བྱེད་ཚོ་གལ་ཏེ་མང་ཚོགས་ཀྱིས་ཁོང་ཚོ་གི་ལྐོག་ཟ་གི་གནད་དོན་དེ་ཡོངས་གྲགས་སུ་བསྐྱལ་ཚེ་མང་ཚོགས་ལ་རོགས་དངུལ་ཕྲན་བུ་ཡོད་པ་དེའང་སྤྲད་ཀྱི་མིན་པ་ཉེན་བརྡ་གཏོང་བ་ཁར། ཁོང་ཚོ་གི་ལས་དོན་སྒྲུབ་སྟངས་ལ་མང་ཚོགས་ཀྱིས་ཐེར་འདོན་བྱེད་མི་ཉན་གྱི་སློབ་གསོ་རྒྱག་བཞིན་ཡོད་པ་གི་གནས་སྟངས་ཡིན་པ་གནས་ཚུལ་མུ་མཐུད་དུ་ངོ་སྤྲོད་གནང་འདུག། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་མི་རྣམས་དང་། དེ་བཞིན་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནང་གནས་སྡོད་གནང་མཁན་བོད་མི་རྣམས་ནས་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ལྟར་རྒྱལ་བའི་གི་སྐུ་ཚབ་ཞལ་རས་གསོལ་རས་གནང་འདུག། ཉེ་དུས་གཞུང་འབྲེལ་བརྙན་འཕྲིན་ཐོག་ལ་གི་ཐོག་ཕེབས་ཁར་རྒྱལ་བའི་གི་སྐུ་ཚབ་ལ་མ་ཡིན་པའི་གི་ཛ་དྲག་ཞལ་རས་ཁག་ཅིག་སྨིན་གྲོལ་ཞུ་དགོས་པའི་གི་བཀའ་ལུང་ཕེབས་སྐོར་གསུངས་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་མི་རྣམས་དང་དེ་བཞིན་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནང་གནས་སྡོད་གནང་མཁན་བོད་མི་རྣམས་ཀྱིས་རེས་གཟའ་སྤེན་པ་ཚེས་3ཉིན་གྱི་ཕྱི་དྲོ་རྒྱལ་བའི་གི་སྐུ་ཚབ་ཀྱི་ཞལ་རས་གསོལ་མགྲོན་གནང་འདུག། སྐབས་དེར་ཚོགས་པའི་མི་མང་ནས་ཐུབ་ཀྱི་གཟུངས་སྔགས་དང་། སྨན་བླ་གི་གཟུངས་སྔགས། དེ་བཞིན་དམ་ཚིག་རྡོ་རྗེ་གི་གཟུངས་སྔགས་བཅས་གཙོ་བོར་གྲངས་གསོག་གནང་ཡོད་པ་རེད། ཆོས་རིག་ལས་ཁུངས་ནས་སྤེལ་བའི་གསལ་བསྒྲགས་དེ་གི་ནང་བོད་མི་ཡོངས་ཀྱིས་གྲངས་གསོག་གནང་བའི་སྐུ་ཚབ་ཀྱི་ཞལ་རས་ཀྱི་གྲངས་ཐོ་ཟླ་འདི་གི་ཚེས་28ནང་ཚུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། ཡང་གོང་ས་མཆོག་གི་བླ་མའི་སྲིད་པ་ལྷ་རྗེ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་མི་མང་གིས་པདྨ་ཤྲཱི་གཟེངས་རྟགས་གནང་ཡོད་པ་བོད་ཀྱི་བུད་མེད་ལྷན་ཚོགས་དང་། གཞོན་ནུ་ལྷན་ཚོགས་གཉིས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུས་འདུག། སྤྱི་ལོ་2018ལོ་ཟླ་དང་པོ་གི་ཚེས་26ཉིན་རྒྱ་གར་དམངས་གཙོ་དུས་དྲན་ཐེངས་69ཉིན་བཀུར་འོས་ཀྱི་བླ་མའི་སྲིད་པ་ལྷ་རྗེ་མཁས་དབང་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་དབུས་གཞུང་ནས་ཆེས་སྙན་གྲགས་ཆེ་བོ་གི་གཟེངས་རྟགས་པདྨ་ཤྲི་ཕུལ་ཡོད་ལྟར། གཏམ་བཟང་དེ་གསན་མ་ཐག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམས་གཟི་བརྗིད་དང་དགའ་སྤོབས་ཆེན་པོ་ངང་ཁོང་ལ་རྟེན་འབྲེལ་འཚམས་འདྲི་ཞུ་ཆེད་མཇལ་བཅར་ཞུས་ཡོད་ལུགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲ་ཐོག་ཏུ་ཟླ་འདི་གི་སྤྱི་ཚེས་1ཉིན་གནས་ཚུལ་སྤེལ་འདུག་དེ་བཞིན་བླ་མའི་སྲིད་པ་ཁོང་ལ་རྒྱ་གར་མི་མང་གིས་པདྨ་ཤྲི་གཟེངས་རྟགས་དེ་འདྲ་གནང་ཡོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཁོང་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས། ཁོང་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཞེས་པ། གཞོན་ནུ་ལྷན་ཚོགས་ཀྱི་དྲ་ཐོག་ཏུ་ཚེས་1ཉིན་འཁོད་འདུག་པ་དང་སྦྲགས། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དང་ཟུང་འབྲེལ་དྲུང་ཆེ་རྣམ་གཉིས་ཁོང་དང་མཇལ་བཅར་ཞུས་ཡོད་འདུག་ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་སྤྱི་ཟླ་2པ་གི་ཚེས་13ཉིན་བོད་རང་བཙན་ཡིན་པའི་དུས་དྲན་འཛམ་གླིང་རྒྱལ་ཡོངས་ནང་ཉིན་གྱ་དུས་གཅིག་ལ་སྲུང་བརྩི་ཞུས་ནས་བོད་རྒྱ་ཆེ་བའི་མི་མང་གིས་བོད་རང་བཙན་སླར་གསོ་ཡོང་བའི་མངོན་འདོད་ཤུགས་ཆེ་བཏོན་གྱི་ཆགས་ཀྱི་ཡོད་འདུག་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ཐུབ་བསྟན་རྒྱ་མཚོ་མཆོག་གིས་སྤྱི་ལོ་1913ལོ་སྤྱི་ཟླ་2པ་གི་ཚེས་13ཉིན་བོད་རང་བཙན་བསྐྱར་གསོ་ཙམ་པོ་གི་ཡོངས་ཁྱབ་མཛད་ནས་སྤྱི་ལོ་2013ལོ་ལ་ལོ་བརྒྱ་ཕྲག་གཅིག་ཏག་ཏག་འཁོར་བའི་ཉིན་འཛམ་གླིང་ནང་གི་གྲོང་ཁྱེར་ཆེ་ཁག་13ནང་དུས་དྲན་དེ་སྲུང་བརྩི་ཞུས་པ་ནས་བཟུང་། བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་བོད་མི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཉིན་དེ་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་ལོ་གི་སྤྱི་ཟླ་2པ་གི་ཚེས་13ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་གི་ནང་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་འཕྱར་བཞིན་དུ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་གླུ་གཏོང་འཆར་ཡོད་འདུག་དེ་འདུག་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་ནང་བོད་ནང་ནང་ཆོས་དར་ཁྱབ་ཆེན་པོ་ཡོད་པ་དེ་གིས་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་གི་ཡོད་མེད་སོགས་ཀྱི་སྐོར། རྒན་ཆོས་རྒྱལ་ལགས་ཀྱིས་དགོངས་ཚུལ་གསུངས་པ་བློ་བཟང་གིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ཐོག་ལ་གནོད་སྐྱོན་ཡོད་མེད་དང་། སྲོག་བླུ་བྱེད་པ་དེ་ཡི་གི་དགེ་བ་བསགས་གི་ཡོད་དང་སྡིག་པ་བསགས་གི་ཡོད་མེད་སོགས་ཀྱི་གི་སྐོར། རྒན་ཆོས་རྒྱལ་ལགས་ཀྱིས་གསུངས་བཞག་པ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་དེང་སྐབས་འཇིག་རྟེན་པ་རྣམས་ཀྱི་གི་འཚོ་བ་དང་དཔལ་འབྱོར་གང་ཅིའི་ཐད་ལ་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་གི་སྐབས་དེར། ཤིང་རབས་ནང་ནས་སེམས་ཅན་སྲོག་བླུ་བྱས་ནས་གི་ཚེ་ཐར་གཏོང་མཁན་དེ་ཇེ་མང་དུ་འགྲོ་བཞིན་ཡོད། ཡིན་ན་ཡང་ནམ་རྒྱུན་ལུག་གཅིག་ལ་རྒྱ་སྒོར་1000སྤྲད་ནས་གི་ཉོ་གི་ཡོད་ན། ཤིང་རབས་ནང་ནས་ཉོ་བ་ཡིན་ན་ལུག་གཅིག་ལ་རིན་གོང་དེ་ལྡབ་ལོག་སྤྲད་དགོས་ཀྱི་ཡོད་པས། ཞིང་པ་ཚོ་ཡི་གི་དངུལ་དེ་གི་བེད་སྤྱོད་གཏོང་ནས་གི་ལུག་གཅིག་གི་རིན་གོང་དེ་གི་ལུག་གཉིས་ཉོ་ནས་གི་ཤིང་རབས་ནང་ལ་བསད་གི་ཡོད་སྲོལ་འདུག་དེ་ཡི་རྐྱེན་པས་གི་སྲོག་བླུ་བྱས་པ་དེ་ཡི་གི་དགེ་བ་བསགས་པ་ལས་སྡིག་པ་ཆེ་བ་ཡོད་རེད་ཅེས་བཤད་མཁན་ཡོད་པ་རེད། དེ་ཡི་གི་ཐོག་ལ་རྒན་ཆོས་རྒྱལ་ལགས་ཀྱིས་གི་སྲོག་བླུ་བྱས་པ་དེ་གི་དགེ་བ་དང་སྡིག་པ་ཅི་འདྲ་ཡོད་མེད་གི་སྐོར་ལ་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། རེད། ད་ལྟའི་རྣམ་པ་ཚང་མ་གི་མང་པོ་ཅིག་རིག་ཡོད་རེད། ན་ནིང་དཔེར་ན་སྲོག་བླུ་ཚོགས་པ་ཅིག་གི་ལུག་དཔེ་སྟོང་ཕྲག་མང་པོ་ཅིག་སྲོག་བླུ་བཟས། ཨ་ནི་ཁྲིན་ཏུའུ་ཁ་ཤས་ཡིན་ཡོང་ནས་ཤེས་རང་ན་ནི་ལུག་རེ་རེ་ལ་གོང་དཔེ་རིན་ཐང་ཆེན་པོ་བྱས་ནས་ཨ་ནི་སྲོག་བླུ་བཟས་ཡོད་དེ། ད་མི་མང་པོ་ཅིག་གི་དགག་པ་བཏང་སོང་། ད་ལྟའི་སྲོག་བླུ་ཟེར་ན་དགེ་བ་ཡོད་མ་རེད། སྡིག་པ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ལུག་སྟོང་ཕྲག་མང་པོ་ཅིག་སྒོར་མོ་དཔེར་ན་ད་ལུག་རེ་རེ་ལ་སྒོར་མོ་ག་ཚད་དགོས་ན་དེ་ཤེས་རང་ནས་ཚུར་ཉོ་འོང་དུས་གོང་ཆེན་པོ་ཉིད་ནས་ཉོ་དགོས་རེད། ད་དེ་ལུག་གཅིག་གི་ཉོ་བྱེད་དེ་ལུག་གཉིས་ཉོ་འགྲོ་གི་འདུག་ཁ་ཆེ་དེ་ཚོ་ལ་ཤེས་རང་ནང་དེ་ཚོ་ན་ནི་སྒོར་མོ་མང་པོ་ཅིག་ཁོང་ཚོ་ལ་ཚུར་ལུག་གཅིག་ཉོ་བྱེད་ཀྱི་ལུག་གཉིས་ཉོ་བྱེད་སྤྲད་ཡིག་ཚ་ཡོད་རེད། ཡང་བསྐྱར་ཁོང་ཚོ་གི་ལུག་གཅིག་ཉོ་བྱེད་དེ་གི་ལུག་གཉིས་ཉོ་འོང་གི་རེད། ད་ད་ལྟ་ལུག་སྟོང་ཕྲག་གཅིག་ཚུར་སྲོག་བླུ་བྱེད་ཀྱི་དུས་དེ་སྒོར་མོ་དེ་གི་ལུག་སྟོང་ཕྲག་གཉིས་ཁོང་ཚོ་གི་ཉོ་ན་ཤག་འགྲོ་རེད། དེ་དགེ་བ་ཡོད་མ་རེད། སྡིག་པ་ཡོད་རེད་ཟེར་ཡང་འདྲ་མང་པོ་ཅིག་བཤད་སོང་། ད་དེ་སྐོར་ངེད་ཚོ་དེ་གཅིག་རེད། དེ་ཡིན་ན། དེར་དགེ་བ་མེད་ཟེར་རྒྱུ་ཡོད་མ་རེད། བརྒྱ་ཆ་100དགེ་བ་ཡོད་རེད། དེ་ནས་ང་ཚོ་གི་དགེ་བ་སྒྲུབ་མི་སྒྲུབ་ཟེར་འདུག་གི་དེ་བསམ་བློ་ལ་རག་ལས་ཡོད་རེད། ཕ་ག་ལ་ངོ་མ་ཚེ་སྲོག་དེ་ལ་ཉམ་ཐག་པ་དེ་ལ་སྙིང་རྗེ་སྐྱེས་ན་སྒོར་མོ་1000འོ་དེ་ཚོ་ཉོ་གི་དེ་བརྒྱ་ཆ་100དགེ་བ་ཆེན་པོ་ཡོད་རེད། གལ་སྲིད་གོང་ལ་གསུངས་པ་ནང་བཞིན་གྱི་རྒྱུ་མཚན་ལ་བརྟེན་ནས་གི་སྲོག་བླུ་བྱེད་མཁན་དེ་ཚོ་ལ་དགེ་བ་མེད་ལུགས་བཤད་ནས་གི་ལུང་དྲངས་པ་ཡིན་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟག་མོ་ལུས་སྦྱིན་གཏོང་བ་དེ་ཡང་གཅིག་མཚུངས་རེད་ཅེས་གསུང་གི་ཡོད་པ་རེད། དེ་ཡང་རྒན་ཆོས་རྒྱལ་ལགས་ཀྱིས་འདི་ལྟར་གསུང་གི་ཡོད་པ་རེད། དཔེར་ན། ད་ལྟ་དེ་ཚོ་རིགས་པ་དེ་འདྲ་ལ་བརྟེན། རྒྱུ་མཚན་དེ་འདྲ་བཀོད་པ་ལ་བརྟེན་ནས་ང་ཚོ་གི་སྒྲུབ་དགོས་པ་ཡིན་ན། དེ་ནས་བདག་ཅག་སྟོན་པ་སློབ་པ་ལམ་གྱི་གནས་སྐབས་སུ་སྟག་མོ་ལུས་སྦྱིན་ཟེར་ནས་ཁོང་གིས་ནི་རྒྱལ་སྲས་ཀྱི་སྐྱེ་བ་བཞེས་པའི་གནས་སྐབས་སུ། དེ་ནས་སྟག་ཕྲུག་བདུན་མ་རེད་པས། ད་ སྟག་ཕྲུག་དེ་འདྲ་མང་པོ་ཅིག་ཟ་མ་ཅིག་མེད་ནས་སྟག་མོ་དེ་ཡང་ཕར་ཟ་མ་འདྲ་མི་འདྲ་ཟ་རྒྱུ་མ་རྙེད། ཟ་རྒྱུ་མ་རྙེད་ནས་དེ་ནས་འོ་མ་ཆུ་མེད་དེ་འདྲ་ཡོད་དུས་སྟག་ཕྲུག་ཤི་འགྲོ་གི་ཡོད། སྟག་མོ་ཤི་འགྲོ་གི་ཡོད་དུས་དེ་ནས་བདག་ཅག་སྟོན་པ་ཁོང་དེ་སྙིང་རྗེ་ནས་རང་གི་ཤ་ཁྲག་དེ་ལ་སོགས་པ་དང་པོ་ཟ་རོགས་ཟེར་དུས་ཟ་ཉན་མེད། དེ་ནས་རང་གི་ཤིང་ཐུར་ཁུར་ནས་རང་གི་ཤ་དེ་ཕར་བཅད་བཏབ། ཁ་ནང་ཁྲག་ལུད་ནས་དེ་ནས་ཁོང་གི་སྐུ་ལུས་ཆ་ཚང་ཅིག་སྦྱིན་པ་བཏང་ཡོད་པ་རེད་བ། སྦྱིན་པ་བཏང་བ་ལ་བརྟེན་ནས་དེ་ནས་ད་ལྟ་དུ་སོགས་ཀྱི་བཤད་ལན་འདི་སོགས་བཤད་དགོས་པ་ཡིན་ན་བདག་ཅག་སྟོན་པ་ཁོང་ཡང་སྡིག་པ་ཡོད་རེད་ཟེར། སྟག་མོ་ལུས་སྦྱིན་ཟེར་བ་ལ་རྒྱུ་མཚན་ག་རེ་རེད་ཟེར་ན། སྟག་མོ་དེ་གི་ཡར་གསོན་པོ་བཟོས་ཏེ་བདག་ཅག་སྟོན་པ་ཁོང་གསོས་བཞག་པ་རེད། དེ་ནས་སྟག་ཕྲུག་དེ་སོགས་སྟག་ཕྲུག་700་ག་ཚོད་ཡོད་ན་དེ་ཡར་ཁྱེར་ཡོང་གནས་སྐབས་སུ་དེ་ནས་སྲོག་ཆགས་གཅན་གཟན་ག་རེ་ཟེར་དགོས་རེད། ད་རི་དྭགས་མང་པོ་ཟ་དགོས་རེད་བ། རི་དྭགས་མང་པོ་ཟ་དེ་འདྲ་ཟེར་དགོས་ཚར་དུས། དེ་ནས་སྡིག་པ་ག་ཚོད་ཡོད་རེད་ཟེར། འོ་དེ་འདྲ་དེ་འདྲ་བསམ་བློ་བཏང་དགོས་ན་བདག་ཅག་སྟོན་པ་ལ་སྡིག་པ་ཡོད་པའི་ཐལ་བ་འདྲ་ཅིག་ཡོང་དེ་འདྲ་ཅིག་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་དགེ་བ་སྡིག་པ་ཟེར་འདུག་གི་དེ་གཙོ་ཆེ་ཡང་ང་ཚོ་རང་རང་སོ་སོ་གི་ཀུན་སློང་ལ་བསམ་བློ་བཏང་དགོས་འདུག་མ་གཏོགས་དེ་ནས་དེའི་མཇུག་ནས་གཅིག་གཅིག་གཉིས་གཉིས་ཡོང་དགོས་འདུག་ད་སྡིག་པ་ཆ་ཚང་དེའི་ཐོག་ལ་ཡོང་དགོས་ཟེར་ན་དེ་དཀའ་ལས་ཁག་པོ་འདྲ་རེད། འོ་རྒྱུ་མཚན་དེ་ལ་བརྟེན་ཏེ་གང་ལྟར་དེ་ཡིན་ན་ཡང་ང་ཚོ་བསམ་བློ་གཏོང་ས་འདྲ་དེ་ས་དེ་འདྲ་དྲི་བ་སློང་དགག་པ་རྒྱག་གི་དེ་ལ་ཡང་བསམ་བློ་གཏོང་ས་ཡོད་རེད། འོ་ང་ཚོ་གི་དེ་ཐབས་ལམ་ཡག་ཤོས་རེད། དཔེར་ན་ད་སྲོག་བླུ་བྱེད་ཐབས་དེ་ཡག་སང་ཡང་ན་ག་རེ་ཟེར་དགོས་རེད། ཁོང་ཚོ་གི་བེད་སྤྱོད་སྒོར་མོ་དེ་ཚོ་ཡང་ཁོང་ཚོ་གི་ཟེར་ཡ་ནང་བཞིན་ཡང་བསྐྱར་ཁོང་ཚོ་གི་ར་ལུག་ཉོ་མི་འགྲོ་བའི་ཐབས་ཤེས་འདྲ་འཐེན་གྱི་འདུག་ན་དེ་ཡག་པོ་རེད། ཡིན་ན་ཡང་ད་ལྟ་དེ་ལ་100%གི་དགེ་བ་ཡོད་རེད། འོ་དེ་ཞིག་ཡིན། ཡང་དེང་དུས་བོད་པའི་གི་སྤྱི་ཚོགས་ནང་ལ་ང་ཚོ་བོད་པ་གི་དཔལ་འབྱོར་དེ་མི་རིགས་གཞན་དང་བསྡུར་བ་ཡིན་ན་རྗེས་ལུས་ཆེན་པོ་ཐེབས་པའི་གི་མི་རིགས་ཤིག་ཡིན་སྟབས། རྗེས་ལུས་ཐེབས་དགོས་པའི་གི་རྒྱུ་མཚན་དེ་ནི་ང་ཚོ་མི་རིགས་དེ་ཆོས་ལུགས་ལ་དད་པ་ཆེ་དྲགས་པའི་སྐྱོན་དང་། ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་འགོག་རྐྱེན་བཟོ་བ་རེད་ཅེས་བཤད་མཁན་དེ་ཇེ་མང་དུ་འགྲོ་བཞིན་པ་རེད། དེ་ཡི་གི་ཐོག་ལ་རྒན་ཆོས་རྗེ་ལགས་ཀྱིས་གི་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཡི་གི་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཆེ་གང་བཟོ་གི་ཡོད་མ་རེད་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་ན་ད་སྤྱིར་བཏང་ང་ཚོ་དེང་སང་གི་ན་གཞོན་ཡང་ན་ད་དཔེར་ན་ང་ཚོ་རིག་གནས་གསར་བརྗེ་སྐབས་གཡས་གཡོན་དེའི་གཡས་གཡོན་གྱི་མི་མང་པོ་ཅིག་གིས་ད་དེ་འདྲ་བསམ་གྱི་ཡོད་རེད། ད་ཆོས་ལུགས་དེ་ཟེར་འདི་གི་དེ་ག་མང་པོ་ཅིག་འཕེལ་རྒྱས་སོང་། ཆོས་ལུགས་མང་པོ་འཕེལ་རྒྱས་སོང་བ་ལ་བརྟེན་ནས་དེ་ནས་དད་པ་ཡོད། དད་པ་ལ་སོང་བ་ལ་བརྟེན་ནས་དེ་ནས་ཡར་མཆོད་མར་སྦྱིན་ཟེར་ཡང་འདྲ་མང་པོ་ཅིག་གནས་ཚུལ་བྱུང་དུས། དེ་ནས་ང་ཚོ་གི་སྤྱི་ཡོངས་ཀྱི་མི་རིགས་དེ་ལ་མི་རིགས་ཀྱི་དཔལ་འབྱོར་དེ་ལ་ཆ་རྐྱེན་འགྲོ་གི་འདུག་གནོད་གི་འདུག་ཟེར་མཁན་མང་པོ་ཡོད་རེད། དེ་ད་ལྟ་ཡང་གང་ལ་གང་འཚམ་གྱི་དེ་འདྲ་སློབ་མ་ཡིན་ན་རེད། གཞན་པ་ད་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཡིན་ནའང་ད་དེ་ང་རང་གི་བསམ་བློ་བྱས་ཟེར་དགོས་རེད་བ། ད་འདི་རེད་འདི་མ་རེད་ཟེར་ཐག་གཅོད་ཁག་པོ་རེད་དེ། ཡིན་ནའང་ངས་བསམ་ན་ག་འདྲ་རེད་ཟེར་ན། ཆོས་ལུགས་སྤྱི་བཏང་ཆོས་ལུགས་འཕེལ་རྒྱས་སོང་བ་ལ་བརྟེན་ནས་དཔལ་འབྱོར་ཏོག་ཙམ་དེ་ལ་གཞན་ནུབ་ཕྱོགས་པ་ལྟ་བུ་འཕེལ་རྒྱས་ཆེན་པོ་མི་འགྲོ་བ་ལ་གནད་འགག་ཏོག་ཙམ་རེ་ཡོད་རེད། ཡང་གོང་ཞུས་ཀྱི་གནད་དོན་དེ་ཡི་གི་སྐོར་ལ་རྒན་ཆོས་རྗེ་ལགས་ཀྱིས་གི་མུ་མཐུད་ནས་གི་གསུངས་ན། ཆོས་ལུགས་ཀྱིས་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོད་མ་རེད། བོད་པ་སུ་འདྲ་ཞིག་ཡིན་རུང་ཆོས་ལ་དད་པ་བྱས་ནས་གི་དཔལ་འབྱོར་འཕེལ་རྒྱས་མ་གཏོང་བ་རེད་ཟེར་བ་ཞིག་ཡོད་མ་རེད་ཅེས་གསུང་གི་ཡོད་པ་རེད། དེ་ནི་རྒན་ཆོས་རྗེ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། ཡིན་ན་ཡང་ང་ཚོ་བོད་མི་རིགས་ད་ལྟ་ནས་དཔལ་འབྱོར་འཕེལ་རྒྱས་མི་འགྲོ་རྒྱུ་དེ་ཆོས་ལུགས་དད་པ་ཆེ་སོང་ནས་འཕེལ་རྒྱས་མི་འགྲོ་བ་རྩ་བ་ནས་མ་རེད་བསམ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་ཚོང་པ་ཆེན་པོ་ཅིག་བྱས་རེད་འདུག་ད་ཆོས་ལུགས་ལ་དད་པ་བཞག་ནས་དེ་ནས་དེ་གི་ཅི་ཟེར་དགོས་རེད། ཚོང་ཚོ་ཟ་མ་མཚམས་བཞག་རྒྱུ་རེད་ཟེར་ཡང་འདྲ་རེད། དེ་ནས་ཅི་ཟེར་དགོས་རེད། ད་ཁ་ཤས་ཁ་ཤས་དེ་འདྲ་ཅིག་དེང་སང་ཡོད་མ་རེད། ཡིན་ནའང་སྔ་མ་ང་ཚོ་དགག་པ་རྒྱག་དུས་ག་འདྲ་རྒྱག་གི་འདུག་ཟེར་དུས་རྒྱལ་པོ་དྲི་མེད་ཀུན་ལྡན་ལ་དཔེ་བཞག་ན། དེ་ནས་དྲི་མེད་ཀུན་ལྡན་དེ་ནས་རྒྱལ་པོ་ཅིག་ཡིན་དུས་ད་དེ་ཆ་ཚང་སྤྲང་པོ་ཟེར་སྦྱིན་པ་བཏང་། དེ་ནས་བུ་དང་ཆུང་མ་ལ་སོགས་པ་སྦྱིན་པ་བཏང་རེད། ཆོས་ལུགས་དད་པ་བཞག་ན་དེ་འདྲ་ཆགས་འགྲོ་རེད་ཟེར་གི་ཡོད། དེ་ཡིན་ནའང་ད་ལྟ་ང་ཚོ་སྤྱི་ཚོགས་གནས་བབ་ལ་བལྟ་དགོས་པ་ཡིན་ན། འོ་དེ་ནས་དེ་འདྲ་མི་ཅིག་རྩ་བ་ནས་ཡོད་མ་རེད་བ། དེ་མེད་པ་མ་ཟད་ང་ཚོ་ཚོང་ཆེན་པོ་ཅིག་ཕོག་འདི་ད་དེ་མཚམས་བཞག་ཡོད་ཟེར་དེ་འདྲ་ཅིག་ཡོད་མ་རེད། དེ་ཕར་ཞོག་དེ་ད་དེང་སང་ང་ཚོ་གི་སྤྱི་ཚོགས་ནང་ནས་དཔལ་འབྱོར་དེ་ལ་དོན་དུ་མང་པོ་ཅིག་གཉེར་གི་ཡོད་རེད། ལོ་ཆུང་ཆུང་དེ་ཚོ་ག་དཀའ་ངལ་མང་པོ་རྒྱག་ཤེས་ཡོན་ལས་ཀ་ལས་བྱ་བ་སྒྲུབ་ནས་དེ་འདྲ་ཡག་ད་སྒྲུབ་མཁན་དེ་མང་པོ་རེད། ད་རང་གི་ཁྱིམ་ཚང་ཁ་མི་གསོ་བའི་ཆེད་དུ་དཀའ་ངལ་མང་པོ་རྒྱག་ཡོད་དེ། ཐ་ན་ང་ཚོ་གི་བྱ་བ་ངན་པ་དཔེར་ན་མཆོད་རྟེན་ཕེབས་བཀའ་སྲིད། དགོན་པ་ནང་གི་འདུ་ཁང་ནང་གི་སྐུ་འདྲ་ལ་སོགས་པ་བཀའ་སྲིད། འོ་དེ་ནས་སྤྱི་ཚོགས་ནང་ནས་དཔེར་ན་ཟོག་དང་ལུག་ལ་སོགས་པ་རི་ལ་ཡོད་པ་དེ་ཚོ་རི་ནས་གཤགས་ནས་དེ་ཚོ་བཀའ་སྲིད། དེ་ནས་ཁྱིམ་མཚེས་དེ་ཚོ་གི་ད་ཡ་གཟི་ཟུར་ཟེར་ཡང་འདྲ་དེ་ཚོ་རིན་པོ་ཆེའི་རིགས་དེ་ཚོ་བཀའ་སྲིད་ཀྱི་ལོང་ན་ད་སྲིད་ད་སྲིད་ད། དེ་ནས་དེ་ལས་གཞན་པ་ཤ་ཁང་ནང་ནས་ཤ་བཀའ་སྲིད་མར་བཀའ་སྲིད་ཟེར་ཡང་འདྲ་གནས་ཚུལ་མང་པོ་དེང་སང་ང་ཚོ་མང་པོ་ཡོང་གི་འདུག་བ། དེ་འདྲ་ལ་བརྟེན་ནས་ང་ཚོ་གི་དཔལ་འབྱོར་དེ་ལ་དོན་དུ་གཉེར་གི་ཡོད་པ་དེ་100%རེད། ས་ཆ་ལ་ལ་ནས་རྐུན་མ་མང་པོ་ང་ཚོ་བོད་ནང་ནས་ད་ལོ་ཆུང་དུས་སུ་ཡིན་ན་མང་པོ་ཡོང་གི་འདུག་བ། དེ་ནས་སྒོར་མོ་དེ་ག་འདྲ་གསོག་དགོས་ཀྱི་འདུག་བསམ་ནས་ཁོ་འོ་འདི་འདྲ་ཅིག་ཆི་ཟེར་དགོས་རེད་ད། བསམ་བློ་མང་པོ་ཅིག་གཏོང་གི་ཡོད་རེད། ལོ་ཆུང་ཆུང་ཡིན་ན་རེད། ལོ་ཆེ་ཆེ་ཡིན་ན་རེད། གང་ལྟར་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་ང་ཚོ་བོད་སྤྱི་ཚོགས་ནང་ནས། ཡང་རྒན་ཆོས་རྒྱལ་ལགས་ཀྱིས་གི་མུ་མཐུད་ནས་གི་གསུངས་ན། བོད་མི་ཚོ་ལ་དཔལ་འབྱོར་གི་ལམ་ཁ་དང་གོ་སྐབས་ཅིག་རག་མ་རག་རེད་མ་གཏོགས། ཆོས་ལུགས་ལ་དད་པ་ཆེ་དྲགས་ནས་གི་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུ་ལ་གོ་སྐབས་མེད་ལུགས་བཟོ་མཁན་སུ་གཅིག་ཡོད་རྒྱུ་མ་རེད་ཅེས་གསུང་གི་ཡོད་པ་རེད། ཡིན་ན་ཡང་ད་ལྟ་ཐབས་ལམ་མ་རག་ནས་སྒོར་མོ་ཡག་པོ་ཡོང་ཐབས་ཀྱི་ཐབས་ཤེས་དེ་མ་རག་ནས་བསྡད་ཡོད་མ་གཏོགས། ཨ་ཙི་ད་ང་འདི་ནས་སྒོར་མོ་ཧ་ལས་པ་ཡག་པོ་ཡོང་རྒྱུ་འདུག་བ། ད་ཨེ་ད་འདི་ང་ཚོ་ནང་པ་སངས་རྒྱས་པའི་གི་རུང་ས་མ་རེད་ཟེར་ཡ་འདྲ། དེ་འདྲ་ཧ་ཅང་ཧ་ཅང་ཉུང་པོ་རེད། དཔེར་ན་ང་ཚོ་ཕ་ཡུལ་ལྟ་དགོས་ཡིན་ན། ད་སྔ་མ་ཡིན་ན་རྔོན་པ་ཟེར་རི་ལ་འགྲོ་ན་ཤ་གནའ་གླག་ལ་སོགས་པ་གསོད་ཀྱི་ཡོད་རེད་བ། ད་དེ་ལ་སོགས་པ་དེ་ད་དེང་སང་དེ་འདྲ་ཟིག་བསམ་བསྡད་པ་ཡིན་ན། ད་ཨོ་དེ་མི་ངན་པ་རེད། ད་རི་འགྲོ་ནི་རྔོན་པ་རེད་ཟེར་ཡ་འདྲ་ཅིག་ངན་པ་ལྟ་སྟངས་ཟེར་དུས། དེ་འདྲ་ཏོག་ཙམ་ཏོག་ཙམ་རེ་རེ་གཉིས་རེ་ཡོད་ནི་མ་གཏོགས། སྤྱི་ཚོགས་ནང་གི་གོ་ཟ་བ་ཅིག་ལ། འོ་འདི་ད་ང་ནང་པ་སངས་རྒྱས་པ་རེད། འདི་ལ་བརྟེན་ནས་མི་དགེ་བ་བྱུང་འགྲོ་ས་རེད། དེ་བྱུང་བ་ལ་བརྟེན་ནས་ད་ངས་འདི་ལས་ཀ་མཚམས་འཇོག་ཟེར་ནས་དངོས་གནས་དྲང་གནས་དཔེ་ཉུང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 ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་བོད་སྤྱི་ཚོགས་ནང་ནས་ཡ་ར་ཅིག་དཔལ་འབྱོར་འཕེལ་རྒྱས་མི་འགྲོ་རྒྱུ་དེ་ལ་ཆོས་དད་ཆེ་རིགས་ཀྱི་ནི་དཔལ་འབྱོར་མི་འགྲོ་བ་མ་རེད་བསམ་གྱི་ཡོད། འོ་ན་ཅི་རེད་ཟེར་ན། ང་ཚོ་རིག་གནས་མེད་སོང་། ཤེས་ཡོན་མེད་སོང་། མང་ཆེ་ས་དེ་གི་ལས་ཀ་ག་འདྲ་ལས་དགོས་མི་ཤེས། ཐ་ན་ང་ཚོ་བོད་ཡིག་གི་ཡིག་རྨོངས་ཆགས། དེ་ནི་བོད་ཡིག་ཡིག་རྨོངས་མ་ཡིན་ན་རྒྱ་ཡིག་དེ་ཚོ་ཡག་པོ་ཤེས་ན་ཡང་རྒྱ་དང་བསྡུར་དགོས་ན་ཇི་སྲིད་དགོས་ར་བརྩོན་འགྲུས་དེ་ཙམ་མེད། དེ་ནི་རྒྱ་སྤྱི་ཚོགས་ནང་ལས་མི་ཐུབ། དེ་ནི་བོད་ནང་ནས་ཡར་ཡོང་དུས་དེ་ནི་སྒོར་མོ་འདྲ་ཏོག་ཙམ་ཡར་སོང་འོང་དུས་དེ་ནི་ཡག་པོ་མི་ལས། དེ་ནི་ཆི་ཟེར་དགོས་ར་འབད་པ་རྒྱུན་མི་འབྱུང་ཟེར་ཡ་འདྲ་དེ་ཚོ་གནད་དོན་ཐུག་འདུག་མ་གཏོགས། ཤེས་ཡོན་མེད་པ་དང་བརྩོན་འགྲུས་མེད་པའི་གནད་དོན་ཐུག་འདུག་མ་གཏོགས། ཆོས་དད་ཆེ་ནས་ད་ང་ཚོ་བོད་མི་རེད་དེ། སྒོར་མོ་མར་ལྷུང་སོང་ཧ། དཔལ་འབྱོར་ལ་སྒོ་བཀག་སོང་། དེ་འདྲ་དངོས་གནས་དྲང་གནས་མ་རེད་བསམ་གྱི་ཡོད། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་འགོ་འཛིན་པ་ཡིན། ད་རིང་གི་ལེ་ཚན་འདི་ཡི་ནང་ལ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱིས་བོད་ཀྱི་གི་དཔལ་འབྱོར་འཕེལ་རྒྱས་ལ་གནོད་སྐྱོན་ཡོད་མེད་སོགས་ཀྱི་གི་སྐོར་ལ་རྣམ་པ་ཚོ་ལ་འགོ་འཛིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་9པའི་ཚེས་13ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོར་ཊི་ཞེས་པའི་ནང་དུ། བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་གནང་བའི་ཚན་པ་གཉིས་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། དེ་ཡང་མགོན་པོ་མཆོག་གང་ཉིད་བརྒྱུད་པའི་མི་ལོ་50ལྷག་གི་ཀྱག་ཀྱོག་དང་དཀའ་སྡུག་ལྡན་པའི་འགྲུལ་བཞུད་རིང་མོ་ལ་ཕྱིར་དྲན་གྱི་སྒོ་ནས་གསུངས་དོན་ནི། ཆེས་ཐོག་མར་བོད་མི་བཙན་བྱོལ་བ་ཁྲི་ཕྲག་བདུན་བརྒྱད་ཅིག་ཡུལ་བྱོལ་ཏེ། རྒྱ་གར་གྱི་ས་གནས་མན་ས་མ་རི་ཞེས་པར་འབྱོར་བའི་སྐབས་སུ། འཇིག་རྟེན་འདིའི་སྟེང་ན་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་པ་ལྟ་བུའི་དཀའ་སྡུག་གི་གནས་སུ་ལྷུང་ན་ཡང་། གཅིག་ནས་རྒྱ་གར་གཞུང་གིས་གང་ཡོང་ཅི་ཡོང་གི་མཐུན་རྐྱེན་སྦྱར་བ་དང་། དེ་བཞིན་འཛམ་གླིང་གི་རོགས་ཚོགས་གཞན་པ་དུ་མས་ཀྱང་མཐུན་རྐྱེན་སྒྲུབ་པའི་ཆ་རྐྱེན་གྱི་འོག་ཏུ། སྤྱིར་བཏང་གི་ཡུལ་གྱར་བ་སྐོར་ཚོགས་ཤིག་གི་ལྟོ་གོས་ཀྱི་དཀའ་ངལ་སེལ་ཐུབ་པ་ཙམ་མིན་པར། གང་མགྱོགས་ཅི་མྱུར་གྱི་སྒོ་ནས་རྒྱ་གར་ཤར་ལྷོ་ནུབ་བྱང་གི་མངའ་སྡེ་མང་པོའི་ནང་དུ། བོད་མི་ཁ་ཚང་དུ་འདུས་སྡོད་བྱེད་པའི་གཞིས་ཆགས་ཁག་གསར་རྒྱག་བྱས་པ་དང་། དེ་བཞིན་རྒྱ་གར་དབུས་གཞུང་ལ་ནན་སྐུལ་ཆེན་པོ་མཛད་དེ། བོད་རིགས་བྱིས་པ་ཁ་ཚང་ལ་སློབ་གྲྭ་དམིགས་བསལ་བ་གསར་འཛུགས་གནང་བ་དང་། རྒྱ་གར་དབུས་གཞུང་ལ་བཀའ་འཁྲོལ་ཞུས་པ་བཞིན། བཙན་བྱོལ་བོད་མིའི་ལོ་རྒྱུས་སུ་སྦག་ས་ཆོས་སྒར་དུ་གྲགས་པའི་ས་གནས་དེ། གདན་ས་ཁག་དང་ཆོས་བརྒྱུད་ཁག་གི་གྲྭ་བཙུན་ཚོར་མུ་མཐུད་ནས་ནང་བསྟན་ཆོས་ལུགས་འཆད་ཉན་གནང་སའི་ཆོས་སྡེ་ལྟ་བུའི་ངོ་བོར་བཙུགས་པ་སོགས། གཞི་རྩའི་ཆ་ནས་ལེགས་གྲུབ་ཆེན་པོ་བྱུང་ཡོད་ན་ཡང་། ས་གནས་དེར་འགྲིམ་འགྲུལ་གྱི་ཆ་རྐྱེན་ཧ་ཅང་ཞན་པོ་ཡིན་པ་སོགས་རྒྱུ་རྐྱེན་དུ་མ་ལ་བརྟེན་ནས། བཟའ་བཏུང་གི་རིགས་དཀོན་པོ་ཡིན་པ་དང་། ལྷག་པར་དུ་ཟས་རིགས་རྙིང་སོང་གི་རིགས་མ་གཏོགས་རག་ཐུབ་ཀྱི་མེད་པས། འཚོ་བཅུད་མ་འདང་བའི་གློ་ནད་ཊི་བི་ཞེས་པ་དེ་ཕོག་མཁན་ཧ་ཅང་མང་པོ་བྱུང་བའི་ཉེན་ཁ་དེ་དག་ལས་སྐྱོབ་པའི་ཆེད་དུ། དགོན་སྡེ་ཁག་གསར་འཛུགས་བྱེད་བཞིན་པའི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལ་ གནས་སྤོ་བྱས་པ་སོགས་དཀའ་སྡུག་སྣ་ཚོགས་ལ་གདོང་ལེན་བྱས་ཏེ། ཡར་རྒྱས་ཀྱི་ཕྱོགས་སུ་འཕེལ་རྒྱས་སོང་བ་དེ་ཡིན། ལོ་རྒྱུས་དུམ་བུ་འདི་ནི་སྐབས་དེ་ཡི་བཙན་བྱོལ་བ་ཚོ་སྲོག་ཉེན་ལས་ཐར་ཏེ་ས་སྟོང་གི་གནད་དོན་ཐག་བཅད་པ་ཙམ་མིན་པར། མི་རིགས་ཤིག་གི་ཆོས་དང་རིག་གནས་རྒྱུན་འཛིན་བྱེད་པའི་རྟེན་གཞི་གསར་བ་མང་པོ་འཛུགས་སྐྲུན་བྱས་ཏེ། འཛམ་གླིང་མི་མང་ལ་བོད་ཀྱི་དངོས་ཡོད་གནས་སྟངས་ཤེས་སུ་བཅུག་པ་དེ་ཡིན། རིམ་གྱིས་དཀའ་སྡུག་གི་ལ་ཐུར་མང་པོ་བརྒལ་ཀྱང་། ཉམས་མྱོང་དང་ཤེས་རྒྱ་ཇེ་ཡངས་སུ་སོང་བ་དང་། རྒྱལ་སྤྱིའི་ཐོག་གི་མི་སྣ་མང་པོ་ལ་འབྲེལ་ལམ་བྱུང་བ་བཅས་བརྒྱུད་ནས། མགོན་པོ་མཆོག་གི་སྐུ་ཚེའི་ནང་རྒྱ་གར་གྱི་ཡུལ་ཁམས་ལས་བརྒལ་ཏེ་འཛམ་གླིང་ལ་བྱེད་ཆོག་པའི་འགྲུལ་བཞུད་གནང་འགོ་ཚུགས་པ་དེ་ཡིན། ད་ང་ཚོ་ཐོག་མ་ཨ་ནི་རྒྱ་གར་ལ་འབྱོར། ཨ་ནི་བོད་མི་མང་པོ་ཅིག་ད་བོད་མི་ཁྲི་ཕྲག་ཁ་ཤས་ཅིག་མེ་སམ་བ་ར་ལ་འབྱོར། ཨ་ནི་འདུག་ཟེར་བའི་ཁ་ཐུག་ལ་ཡ་ཧ་ལམ་ང་ཚོ་ད་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་ཅིག་རེད། ད་ག་འདྲ་བྱས་ཡོང་བསམ་པ་ཞིག་ཨ་ནི་རིམ་པས་རིམ་པས་ཀྱི་གཙོ་ཆེན་རྒྱ་གར་གཞུང་གི་རྒྱབ་སྐྱོར་རོགས་རམ། ཨ་ནི་ད་ག་ནང་བཞིན་གྱི་ཅིག་རོགས་རམ་ཚོགས་པ་དེ་འདྲ་གིས་ད་རྒྱབ་སྐྱོར་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་སྔོན་ལ་རྒྱ་གར་ནང་ལོགས་ལ་ཅིག་གཞིས་ཆགས་ཁག་དེ་དེ་ཚུགས། ཨ་ནི་སློབ་གྲྭ་ཁག་དེ་དེ་ཚུགས། ཨ་ནི་ཆོས་སྒར་དང་པོ་མེ་སམ་བ་ར་ལ་ཡ་རྒྱ་གར་གཞུང་གི་འཆར་གཞིའི་ནང་ལ་མི་300་ཐམ་པ་རེད། ཨ་ནི་འདི་ནས་ཉུང་དྲགས་ཤོས་བཞག་མི་1500་ཅིག་གི་ཕ་གི་བཞུགས་ས་བྱུང་ཡག་པོ་འདུག་ཟེར་ནས། ཨ་ནི་གཞུག་གུ་1500་རྩིས་རུ་འདུག་ས་རེད། རེད་དེ་ཕ་གི་སྦག་སའི་ས་གནས་དེ་ཨ་ནི་ཅིག་མཁའ་རླུང་བཙོག་པ། ཅིག་འགྲིམ་འགྲུལ་བདེ་པོ་མེད་པ་ཡིན་དུས་ཙང་ནས་བཟའ་བཅའི་རིགས་དེ་དེ་སོས་པ་སོས་པ་མེད་པ་བྱས་བྱས་རྙིང་པ་ཆགས། དེ་འདྲ་གི་ཐོག་ནས་གློ་ནད་ན་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། འདུག་ཟེར་ནས་ཨ་ནི་མར་གཞིས་ཆགས་ཁག་ནང་ལོགས་ལ་མར་ད་སྤོ་ཡག་ཅིག་འདུག་བྱས་པ་རེད། ཞེས་མདོ་དོན་ཡང་སྙིང་རིམ་པས་རིམ་པས་རིམ་པས་ང་རང་ཚོ་བོད་མི་ད་བཙན་བྱོལ་བ་དེ་དེ་ཕ་གི་ཅིག་སོ་སོའི་འཕྲལ་སེལ་གྱི་ཅིག་གི་ལྟོ་གོས་ཙམ་མ་ཡིན་པའི་བོད་མི་རིགས་ཅིག་མཚོན་མཁན་ཅིག་གི་ད་སྤྱི་ཚོགས་ཅིག་འདུག་ཆགས་བྱས། ཨ་ནི་ཆོས་དང་རིག་གཞུང་དེ་དེ་ད་ང་ཚོ་བདག་པོ་རྒྱབ་བྱས་གནས་སྟངས་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱི་73་ལོ་ལ་ང་ཡུ་རོབ་སླེབས་པ་རེད། ལྟ་སྐོར་བྱས། དེ་ནས་79འི་ལོ་ལ་ཨུ་རུ་སུ་བྱས། དེ་ནས་ལོ་དེའི་ནང་ལ་ཨ་མི་རི་ཀ་བྱས། དེ་དེ་ཞིག་སླེབས་པ་རེད། རྒྱ་གར་བསྡད་པའི་རིང་ལ་ཅིག་ད་མི་མང་པོ་ངས་ཐུག་ཡོད་རེད། ཅིག་ནང་པའི་ལུང་པ་ནང་པའི་ཡུལ་གྲུ་ཁག་མང་པོ་ཅིག་གི་མི་སྣ་དེ་འདྲའི་ཨ་ནི་ཅིག་ཆོས་པ་མཁས་དབང་དེ་འདྲ་ངས་མང་པོ་ཐུག་ཡོད་རེད། ཨ་ནི་ནུབ་ཕྱོགས་ནས་ཚན་རིག་པ་མང་པོ་ངས་ཐུག་ཡོད་རེད། འདུག་ཟེར་ནས་ཕྱོགས་བསྡོམས་ཤིག་བརྒྱབ་ཡོང་དུས་ཙང་ནས། ཨོ་ང་ཚོ་བོད་པས་མཁན་ཆེན་ཞི་བ་འཚོས་རྩིས་སྤྲོད་གནང་པའི་དཔལ་ནཱ་ལེནྡྲའི་རིག་པའི་གནས་ལྔ། ད་རིག་གནས་ཆེ་བ་ལྔ་ཟེར་ལབ་ཐུབ་རེད། ཨོ་ད་རྩིས་སྤྲོད་གནང་བཞག་པ་དེ་ཡིན་དེ། ང་ཚོ་བོད་པས་བོད་པའི་མེས་པོ་དེ་ཡིན་དེ་གི་མི་རབས་ནས་མི་རབས་དངོས་གནས་དྲང་གནས་ཀྱི་བདག་པོ་རྒྱབ་ཡ་ཧ་ལས་པ་ཞིག་རྒྱབ་ཤག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1973་ལོ་ནི་མགོན་པོ་མཆོག་ཆེས་ཐོག་མར་ནུབ་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཏུ་ཆིབས་བསྒྱུར་བསྐྱངས་པ་དང་། དེ་ནས་སྤྱི་ལོ་1979་ལོར་ཨུ་རུ་སུ་དང་ཨ་མེ་རི་ཁ་གཉིས་སུ་ཆེས་ཐོག་མའི་འགྲུལ་བཞུད་གནང་ཡོད་པ་དང་། དེ་བཞིན་རྒྱ་གར་དུ་བཞུགས་པའི་སྐབས་སུ་ཡང་། འཛམ་གླིང་ཤར་ཕྱོགས་ཀྱི་ནང་པའི་ཡུལ་གྲུ་ཁག་གི་ཆོས་ལུགས་མི་སྣ་དང་། སྤྱི་ཚོགས་ཐོག་གི་མཁས་དབང་མང་པོ་ལ་མཇལ་འཕྲད་གནང་གི་ཡོད་པར་མ་ཟད། ནུབ་ཕྱོགས་ཀྱི་ཚན་རིག་པ་དང་། ལྟ་གྲུབ་སྨྲ་བ་སོགས་མི་སྣ་མང་པོ་ལ་ཡང་མཇལ་འཕྲད་གནང་གི་ཡོད། དེ་ལྟར་མགོན་པོ་མཆོག་གིས་མི་ལོ་60་མ་ཟིན་ཙམ་གྱི་ལོ་རྒྱུས་ལ་ཕྱོགས་བསྡོམས་དང་། འཛམ་གླིང་ཤར་ནུབ་ཀྱི་མི་རིགས་འདྲ་མིན་དང་ལྟ་གྲུབ་སྣ་ཚོགས། རིག་གནས་བྱེ་བྲག་པ་མང་པོའི་གནས་སྟངས་ཡོངས་རྫོགས་ལ་རྒྱུས་ལོན་གནང་ནས་ཡོང་བའི་སྐབས་སུ། བོད་ཀྱི་མེས་པོར་གྱུར་པའི་བཙན་པོ་རིམ་བྱོན་གྱིས། དཔལ་ནཱ་ལེནྡྲའི་རིག་གནས་ཆེ་བ་ལྔ་ནང་འདྲེན་དང་གསར་གཏོད་རྒྱུན་འཛིན་བྱས་པའི་བྱས་རྗེས་གལ་ཆེན་དེ་རིགས་ལ་གསལ་ལམ་ལམ་དུ་གཟིགས་ཐུབ་ཀྱི་ཡོད་པ་དེ་ཡིན། དེ་བཞིན་དུ་བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་གཞུང་སྟངས་དེ་ནི། ཐོག་མར་སངས་རྒྱས་བཅོམ་ལྡན་འདས་དང་། ཀླུ་སྒྲུབ་ཐོགས་མེད་སོགས་སྐྱེས་མཆོག་མཁས་གྲུབ་དེ་དག་གིས་མཛད་པའི་རྩ་ཚིག་བློ་ལ་འཛིན་པ་དང་། དེ་དག་གི་རྒྱ་འགྲེལ་ཁག་གཙོ་བོར་བྱས་པའི་འགྲེལ་བཤད་ཁག་གི་ཚིག་དོན་རེ་རེ་ལ་ཡང་འགྲེལ་བ་ཞིབ་ཚགས་རྒྱག་པའི་ལམ་སྲོལ་བཟང་པོ་ཡོད་པ་ཙམ་མིན་པར། དེ་དག་གི་ནང་དོན་གཏན་ལ་འབེབས་པའི་སྐབས་སུ། སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་གཉིས་ཀྱིས་གསར་རྩོམ་མཛད་པའི་ཚད་མའི་བསྟན་བཅོས་དེ་དག་གི་རིགས་ལམ་ལ་བརྟེན་གྱི་ཡོད་པ་དེ་ནི། ཆེས་ཟབ་བརླིང་ལྡན་པའི་སློབ་སྦྱོང་གནང་སྟངས་གལ་ཆེན་ཞིག་ཆགས་ཀྱི་ཡོད། ལྷག་པར་དུ། བོད་མི་རྣམས་ལ་ནང་བསྟན་ཆོས་ལུགས་ཀྱི་རྨང་གཞི་བརྟན་པོ་འཛིན་མཁན་དེ་ནི། མཁན་ཆེན་ཞི་བ་འཚོ་ཡིན་པ་དང་། ཁོང་ཉིད་ཀྱིས་མཛད་པའི་ཚད་མའི་དེ་ཁོ་ན་ཉིད་ལ་བསྡུས་པའམ། ཡོངས་གྲགས་ཚད་ཆེན་དུ་འབོད་པའི་བསྟན་བཅོས་མཛད་པར་མ་ཟད། དབུ་མ་རྒྱན་ཞེས་པའི་དབུ་མའི་ལྟ་བའི་སྐོར་གྱི་བསྟན་བཅོས་ཀྱང་ལྗགས་རྩོམ་མཛད་ཡོད་པ་དང་། ཁོང་གི་དངོས་སློབ་ཏུ་གྱུར་པའི་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱང་ཚད་ཆེན་གྱི་འགྲེལ་བ་ཧ་ཅང་རྒྱས་པ་ལྗགས་རྩོམ་མཛད་པ་བཅས་ཀྱི་སྤྱན་ལྟས་བཟང་པོ་ལ་བརྟེན་ནས། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ཉིད་རིགས་པ་གཙོ་བོར་བྱེད་པའི་གཞུང་ལུགས་འཐུས་སྒོ་ཚང་བ་ཞིག་ཆགས་པ་དེ་ཡིན་ལ། འཇིག་རྟེན་གྱི་ལོ་རྒྱུས་ཐོག་ནཱ་ལེནྡྲའི་བསྟན་པ་ཆེས་ཐོག་མར་ཕྱིའི་རྒྱལ་ཁབ་ཏུ་ཁྱབ་ཡུལ་གཙོ་བོ་དེ་ནི་རྒྱ་ནག་ཡིན་ན་ཡང་། རྒྱ་ནག་གི་བཀའ་འགྱུར་དང་བསྟན་འགྱུར་གྱི་ནང་དུ་ཚད་མའི་སྐོར་གྱི་བསྟན་བཅོས་ས་བཅད་མ་སྟོང་ཙམ་མ་གཏོགས་ཕབ་བསྒྱུར་བྱས་མེད་པ་སོགས་མདོར་བསྡུས་ཏེ་བཤད་ན། འཇིག་རྟེན་གྱི་ནང་བསྟན་ལོ་རྒྱུས་ཐོག་ཐེག་པ་ཆེ་ཆུང་གསང་སྔགས་དང་བཅས་པའི་ལྟ་གྲུབ་ཟབ་མོ་རྣམས་རིགས་ལམ་ལ་བརྟེན་ནས་སློབ་གཉེར་བྱེད་མཁན་གྱི་ཚོགས་སྡེ་གཅིག་གཉིས་ཡོད་པ་དེ་ནི་ང་ཚོ་བོད་པ་ཆགས་ཀྱི་ཡོད་ལ། བོད་མི་རྣམས་ཀྱིས་འདས་པའི་ལོ་ངོ་1000་ལྷག་གི་ལོ་རྒྱུས་ཀྱི་ནམ་ཟླ་རིང་མོའི་ཁྲོད། མཁན་ཆེན་ཞི་བ་འཚོ་ཡབ་སྲས་གཉིས་ཀྱིས་དབུ་མའི་ལྟ་གྲུབ་དང་ཚད་མའི་རིགས་ལམ་ཟུང་འབྲེལ་གྱི་སྒོ་ནས་གཞུང་ལུགས་འཆད་ཉན་བྱེད་པའི་ལམ་སྲོལ་རྒྱུན་འཛིན་བྱས་ཏེ་དེ་རིང་ལ་ཐུག་པ་དེ་ཡིན། ས་དེ་འདྲའི་གི་ད་དཔལ་ནཱ་ལེནྡྲའི་མཁས་དབང་ཚོའི་ཅིག་ཤེས་ཡོན་ཟེར་ནས་མི་འདུག་དགོངས་པ་ཅིག་གླེགས་བམ་ལ་བཀོད་ནས་ཡོད་བསྡད་པ་དེ་ཚོའི་གྲས་དེ་ད་ང་ཚོས་སློབ་གཉེར་བརྒྱབ་ནས་ཅིག་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་རྒྱ་འགྲེལ། ཨ་ནི་གལ་སྲིད་རྒྱ་འགྲེལ་མེད་ན་བོད་འགྲེལ་དེ་འདྲ་གི་ཐོག་ནས་མར་ད་འགྲེལ་བཤད་བརྒྱབ་ནས་འདུག་ཟེར་ནས་རྩ་བ་བློ་ལ་ཟིན་ཤོག་དེ་དེ་གི་མར་གོ་བ་ཅིག་ཆགས་པ་བྱས། དེའི་ཐོག་ལ་ཡང་ཨ་ནི་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པའི་ཚད་མའི་གཞུང་འདི་ཡི་དེ། ད་ང་ཚོ་བོད་ཡིག་ནང་ལ་ཆ་ཚང་འདུག་ག་ཚད་མ། ཆོས་གྲགས་ཀྱི་ཚད་མ་སྡེ་བདུན་ཆ་ཚང་བོད་ཡིག་ནང་ལ་ཡོད་རེད། ཕྱོགས་གླང་གི་ཨ་ནི་ཚད་མ་ཀུན་ལས་བཏུས། རིགས་དགུ་དེ་དེ་ཡོད་རེད། གང་ལྟར་ནང་པའི་ལུང་པའི་ནང་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཆགས་བསྡད་ཡོད་རེད། རྒྱ་ནག་གཅིག་པ་རེད། རེད་དེ་ཡིན་ནའི་ཚད་མའི་གཞུང་དེ་ཡི་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཕྱོགས་གླང་གི་རིགས་དགུ་ཚིགས་བཅད་ཅིག་དང་ཚིག་ལྷུག་བྱས་ནས་དེ་ཚིག་ལྷུག་དེ་ཡོད་པའི་བཟོ་ཞིག་བཤད་ཀྱི། འོ་ད་བཤད་ཧ་ལམ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་རང་ཡིན་བས་དེ་སྔོན་ནས་ཚད་མའི་གཞུང་ཚད་མ་ཨ་ནི་ག་ས་དེ་ཚད་ཆེན་གཞུང་དེ་མཛད་བྱས་ཞེ་པོ་ཅིག་རེད་ཤག་ཨ་ནི་དེའི་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་ཚད་ཆེན་གྱི་འགྲེལ་པ་པོ་ཏི་གཉིས་ཤིག་འདུག་ག་ཞེ་དྲག་ཡག་པོ་རེད་ཤག་འོ་དེ་ཚོའི་གྲས་བོད་ཡིག་ནང་ལ་ཡོད་པ་བྱས། མི་མཁན་ཆེན་ཞི་བ་འཚོ་རང་ཉིད་ད་ཚད་མ་བ་ཚད་མའི་གཞུང་མཁས་པ་ཡིན་དུས་ཙང་ནས་ཁོ་རང་གི་ལེགས་བཤད་ཙམ་ཡོད་རེད། ད་ག་ནང་བཞིན་དབུ་མའི་ལྟ་བའི་སྐོར་ལ་དབུ་མ་རྒྱན་མཛད་ནས་འདུག་སེ་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལས་དབུ་མ་སྣང་བ་མཛད་ནས་ཡོད་རེད། འོ་ད་ག་ད་ང་ཚོ་བོད་ཀྱི་དགེ་རྒན་ད་ཁོ་ན་གཉིས་པོ་འདི་གི་ག་ད་ལྟ་བ་ལ་མཁས་པ། ཚད་མའི་གཞུང་ལ་མཁས་པ། དེ་འདྲ་ཞིག་ཆགས་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོའི་དགེ་རྒན་ཁོ་ན་གཉིས་ཀྱིས་སློབ་སྟོན་བྱས་བཞག་པ་ད་ག་རང་ཏག་ཏག་ང་ཚོས་ད་མི་རབས་ནས་མི་རབས་རྒྱུན་འཛིན་བྱས་པའི་བཟོ་ཞིག་འདུག་བ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན།